ད་འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་60་ཐམ་ཚང་མ་ལོ། དུང་ཕྱུར་60་ལྷག་ཙམ་ཡོད་པ་ཚང་མ་ལོ་ཆོས་ལུགས་གཅིག་བཟོས་བྱས། ཨེ་ནི་ཆོས་ལུགས་མི་འདྲ་ཡོད་པ་དེ་ཁ་ཤས་ཟླ་བའི་གྲོང་ཁྱེར་ལ་ཕར་འགྲོ་རོགས་ཞེས་ཟེར་བ་ཕར་གདན་འདྲེན་ཞུས། ཁ་ཤས་ཨེ་ནི་རིམ་པས་རིམ་པས་ཀྱི་མར་སི་སྒང་ལ་གཅིག་བྱས་ན་འགྲོ་ཐུབ་ཀྱི་ཡོད་ན་ཨེ་ནི་མར་སི་སྒང་འགྲོ་རོགས་ཞེས་ཟེར་ང་ཚོ་ལ་ཐུབ་ཡ་ཡོད་མ་རེད་པ། ང་ཚོ་ཚང་མ་ལོ་མཉམ་དུ་བསྡད་དགོས་རེད་པ། ད་འཛམ་བུ་གླིང་འདི་སྒང་ལ། རེད་པ། སྔ་མོ་སྐལ་བཟང་ལུགས་བཟང་གི་དུས་ཚོད་ལ་ཡིན་པ་ཡིན་ན། ཨེ་ནི། ཤར་ཕྱོགས་པ་ཚོ་ཤར་ཕྱོགས་ལུང་པའི་ནང་བསྡད། ནུབ་ཕྱོགས་པ་ཚོ་ནུབ་ཕྱོགས་ལུང་པའི་ནང་བསྡད། བྱང་ཕྱོགས་པ་ཚོ་བྱང་ཕྱོགས་ལུང་པའི་ནང་བསྡད། ལྷོ་ཕྱོགས་པ་ཚོ་ལྷོ་ཕྱོགས་ལུང་པའི་ནང་ལོགས་བསྡད་བྱས། ཨེ་ནི་སོ་སོ་སོ་རང་ག་སོ་ཅིག་རང་ཚོར་བྱས་བྱས་འདུག་སེ་བསྡད་བསྡད་ཀྱི་ཡོད་རེད། དེ་དུས་རྙོག་དྲ་ཟེར་མི་འདུག་ག། དེ་རིང་ཁ་སང་འཛམ་བུ་གླིང་འདི་དེ་འདྲའི་སྒང་ལ་བསྡད་སྙིང་འདོད་ནས་བསྡད་ཐུབ་ཡ་ཡོད་མ་རེད། འཛམ་བུ་གླིང་གི་ཁོར་ཡུག་གི་གནས་སྟངས་དང་། འཛམ་བུ་གླིང་གི་དཔལ་འབྱོར་གྱི་གནས་སྟངས་དང་། ཤེས་ཡོན་གྱི་གནས་སྟངས་དང་། མང་པོ་ཅིག་གི་འོག་ནས་ང་ཚོ་ཚང་མ་ལ་གཅིག་གཅིག་འབྲེལ་བྱས་བསྡད་དེ་ཡོད་རེད་མ་གཏོགས། ཁ་ཚང་ལྟོ་ཚང་ཟེར་ནས་ཕན་ཚུན་གཅིག་གིས་གཅིག་ལ་ལྟོས་མི་དགོས་པ་དང་། ཕན་ཚུན་གཅིག་གིས་གཅིག་ལ་འབྲེལ་བ་བྱེད་མི་དགོས་པ་བྱས་ནས་སྡོད་ཐབས་རྩ་བ་ཉིད་ནས་མེད་པ་རེད། དེ་འདྲ་ཞིག་གི་དངོས་ཡོད་གནས་སྟངས་དེའི་འོག་ནས་ང་ཚོ་ཚང་མ་ལ་ག་དུས་ཡིན་ནའི་གཅིག་གིས་གཅིག་ལ་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཞིག་གི་གནས་སྟངས་ཀྱི་འོག་ནས་ང་ཚོ་ད། རིགས་རུས་འདྲ་མི་འདྲ། ཚོས་གཞི་འདྲ་མི་འདྲ། དེ་འདྲ་གི་ཐོག་ནས་དབྱེ་བ་ཕྱེ་ཡག་དང་གཅིག། དཔེར་ན་མི་རིགས་དཀར་ནག་གི་ཚོ་རུ་དབྱེ་བ་ཕྱེ་ཡག་དང་། དེ་འདྲ་དེ་གི་ད་མི་རིགས་ཚོས་གཞིའི་ཐོག་ནས་དབྱེ་བ་ཕྱེ་ཡག་དང་གཅིག། རིགས་རུས་ཀྱི་ཐོག་ནས་དབྱེ་བ་ཕྱེ་ཡག་དང་གཅིག། དེ་བཞིན་དུ་ཨ་ནི་ཆོས་ལུགས་འདྲ་མི་འདྲ་ཡོད་པ་རྒྱུ་མཚན་དུ་བྱས་ཏེ་དབྱེ་བ་ཕྱེ་ཡག་གཅིག། ད་ག་ནང་བཞིན་གྱི་དབུལ་ཕྱུག་གི་དབྱེ་བ་ཕྱེ་ཡག་གཅིག། གྲལ་རིམ་གྱི་དབྱེ་བ་ཕྱེ་ཡག་དང་གཅིག། དེ་ཚོའི་གྲས་དེ་ད་དུས་ཚོད་ཡོལ་བའི་སྐད་ཆ་རེད། ད་ང་རང་ཚང་མ་ལོ་འཛམ་བུ་གླིང་འདི་སྒང་བསྡད་དེ་ཡོད་རེད། དེ་འདྲ་ཡིན་དུས་ད་ཅིག་སྤྱི་ཚོགས་ཆུང་ཆུང་ཅིག་གི་ནང་ལོགས་ལ་ཨ་ནི་གཅིག་གིས་གཅིག་ལ་ཕ་གིའི་འཚོ་བ་དང་མི་ཚེ་འདི་ཁོ་གཅིག་གིས་གཅིག་ལ་བརྟེན་ནས་བསྡད་དགོས་ཡ་གསལ་པོ་ཞིག་ཆགས་ཡོད་དུས་ཙང་ནས་རང་བཞིན་གྱི་བསམ་བློའི་ནང་ལ་སྐྱིད་ཅིག་སྡུག་ཅིག་གི་བསམ་བློ་ཅིག་སླེབས་ཀྱི་འདུག་བ། ད་འདུག་ཆེ་ས་ནས་བསམ་བློ་བཏང་པ་ཡིན་ན་འཛམ་གླིང་ཤར་ནུབ་ཨ་ནི་ལྷོ་བྱང་ཚང་མ་ལོ་ཕན་ཚུན་གཅིག་གིས་གཅིག་ལ་ཡ་ཞེ་པོ་ཅིག་ད་ལྟོས་བསྡད་པའི་དུས་ཚོད་ཆགས་ཡོད་དུས་ཙང་ནས་འཛམ་བུ་གླིང་སྤྱི་དེ་ད། སྤྱི་དེ་ཐོག་ནས་སྐྱིད་ཅིག་སྡུག་ཅིག་གི་སྐྱིད་ན་ཚང་མ་ལོ་སྐྱིད་པོ་ཡོང་ཡ་ཅིག་དང་སྡུག་ན་ཚང་མ་ལོ་ད་དཀའ་ངལ་ཡོང་གི་རེད་བསམ་པ་ད་དེ་ཤེས་པའི་ཐོག་ནས་བསམ་གཏོང་དགོས་དེ་ཁོ་གལ་ཆེན་པོ་འདུག་ག། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ང་ཚོའི་ཆོས་དང་ཁོང་ཚོའི་ཆོས་བྱས་ནས་དབྱེ་བ་ཕྱེ་ན་དུས་ཚོད་ཡོལ་བའི་སྐད་ཆ་རེད། རེད་བ། ས་དེ་འདྲ་ཡིན་དུས་ང་ཚོ་ཆོས་ལུགས་ཚང་མ་ལོག་ལ་ཡ་གུས་པ་བྱས་ཏེ་གལ་ཆེན་པོ་ཞིག་རེད་ཤག། ད་ནམ་རྒྱུན་འཛམ་བུ་གླིང་ག་ས་ག་ལ་ཡ་ང་དེ་བ་སླེབས་དུས་ཙང་ནས་ངས་རྟག་པར་དེ་བཤད་བསྡད་ཀྱི་ཡོད། བསམ་པ་རྣམ་དག་ཡིན། ས་དེ་འདྲ་ཡིན་དུས་ཙང་ནས་ད་རིམ་པ་དང་པོ་དེ་ང་ཚོ་ད་དེ་རིང་དུས་ཚོད་དེ་སྟོན་པ་བཅོམ་ལྡན་འདས་ད་ལྟ་བཞུགས་ཡོད་ན་འཛམ་བུ་གླིང་ཆོས་ལུགས་ཚང་མ་ལོག་ལ་ཡ་དངོས་གནས་རང་ཕ་གི་ཅིག་བརྩི་བཀུར་གནང་གི་རེད། དེ་ཡིན་པའི་དཔེར་ན་རྒྱུ་མཚན་གཅིག་དེ་བཅོམ་ལྡན་འདས་རང་ཉིད་ཀྱི་རྗེས་འཇུག་གི་གདུལ་བྱའི་ནང་ལ་ཡ་ཁམས་དང་མོས་པ་མི་འདྲ་བ་ཡོད་བསྡད་མཁན་ཅིག་ཡོད་པ་ཡིན་དུས་དེ་བཅོམ་ལྡན་འདས་ཀྱིས་ངོས་འཛིན་གནང་བྱས། ཁམས་དང་མོས་པ་མི་འདྲ་བ་ཡོད་བསྡད་པ་དེ་ངོས་འཛིན་གནང་ནས། ཁམས་དང་མོས་པ་མི་འདྲ་བ་ཡོད་པ་དེའི་དེ་ཚང་མ་ལོ་བཅོམ་ལྡན་འདས་རང་ཉིད་ལ་ཡ་དད་པ་བྱེད་མཁན་གཅིག་གྱུར་ཡིན་པའི་ཆ་ནས་ཁྱོད་རང་གི་ཁམས་དང་མོས་པ་ལ་རན་ནའི་རེད། མ་རན་ནའི་རེད། ཁྱོད་ལྟ་བ་དེ་ཁས་བླང་དགོས་ཟེར་ནས་གསུང་གི་མི་འདུག་བ། ད་བྱེ་བྲག་སྨྲ་བའི་ཨེ་ནི་རིགས་ཅན་གཅིག་ལ་ཡ་དེའི་བློ་དང་འཚམས་པ་གཅིག་གི་ལྟ་བ་ཅིག་གསུངས་ནས། ད་ག་ནང་བཞིན་གྱི་གཅིག་གི་མདོ་སྡེ་པའི་ལྟ་གྲུབ། ད་ག་ནང་བཞིན་གྱི་ཨེ་ནི་སེམས་ཙམ་པའི་ལྟ་གྲུབ། ཨེ་ནི་དབུ་མ་པའི་ལྟ་གྲུབ། དེ་ཡི་དེ་བཅོམ་ལྡན་འདས་གཅིག་རང་གི་ཨེ་ནི་གདུལ་བྱའི་ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་ཁོ་དེ་ལ་བསྟུན་ནས་ཨེ་ནི་ལྟ་བ་མི་འདྲ་དེ་འདྲ་གསུང་གི་འདུག་བ། ད་ག་ནང་བཞིན་གྱི་བསམ་པ་རྒྱ་ཆེ་ཆུང་ཡོད་པ་ཡིན་དུས་ཙང་ནས་ཅིག་ཉན་ཐོས་ཀྱི་རིགས་ཅན་གྱི་གདུལ་བྱ་ལ་ཡ་ཉན་ཐོས་ཀྱི་ཐེག་པ། རང་སངས་རྒྱས་ཀྱི་རིགས་ཅན་ལ་ཡ་རང་རྒྱལ་གྱི་ཐེག་པ། བྱང་སེམས་ཀྱི་རིགས་ཅན་ལ་ཡ་ཨེ་ནི་བྱང་ཆུབ་སེམས་དཔའི་ཐེག་པ། བྱང་ཆུབ་སེམས་དཔའི་ཐེག་པའི་ནང་ལ་ཡིན་ནའི་ཨེ་ནི་རྒྱུ་ཕ་རོལ་ཏུ་ཕྱིན་པའི་ལམ་ཙམ་ལ་མོས་པ་ཡོད་དེ་ངེད་ཚོ་ལ་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ། ཨེ་ནི་ཐབས་ཤེས་ཀྱི་རྟོགས་པ་བརྟན་པོའི་ཐོག་ནས་འདོད་ཡོན་ལམ་དུ་བྱེད་ཐུབ་མཁན་གཅིག་ལ་ཡ་ཨེ་ནི་འདོད་ཡོན་ལམ་བྱེད་ཀྱི་གསང་སྔགས་ཀྱི་ཐེག་པ། དེ་ལ་ཡ་ཨེ་ནི་ཅིག་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་ཀྱི་རྒྱུད་ཟེར་ཡ་འདྲ་བོ། ཡང་ན་ཀྲི་ཡ་ཨུ་པ་ཡོ་ག་མ་ཧཱ་ཨ་ནུ་ཨ་ཏི་ཟེར་ནས་དེ་འདྲ་གི་ཐོག་ནས་ད་ག་འདྲ་ཅིག་ཐེག་པ་མི་འདྲ་བ་གསུངས་བསྡད་ཡ། ཅིག་རིམ་པ་མི་འདྲ་བ་གསུངས་བསྡད་ཡ་དེ་དེ། བཅོམ་ལྡན་འདས་རང་ཉིད་ཞེ་ས་མ་ཞུས་ན་ཅིག་ཕ་གི་ཞལ་བདེ་བོར་བྱས་བྱས་ཨེ་ནི་འདྲ་མི་འདྲ་གསུངས་བཞག་པ་ཅིག་མ་རེད། གང་གི་ཆེད་དུ་གསུང་ཡག་གི་གདུལ་བྱའི་ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས། གདུལ་བྱའི་ཁམས་དང་བསམ་པ་དང་འཚམས་པ་ཅིག་གིས་གང་ལ་གང་ཕན། གང་འདུལ། གང་ལ་གང་འདུལ། གང་ལ་དེ་འཚམ་དེ་འདྲ་ཅིག་གི་ཐོག་ནས་ཆོས་གསུང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་རེས་བཅོམ་ལྡན་འདས་ཕེབས་པ་ཡིན་ན་འཛམ་བུ་གླིང་འདི་སྒང་ལ་ཡ་ཡེ་ཤུའི་ཆོས་པ་ཚོས་ཡེ་ཤུའི་ཆོས་ལ་བརྟེན་ནས་ཁོ་ཚོ་ཅིག་ཕན་གྱི་ཡོད་རེད། འཇིག་རྟེན་བཀོད་པ་པོའི་རྣམ་གཞག་ཅིག་བཤད་ནས་ཅིག་དེའི་ཐོག་ནས་སེམས་ལ་ཡ་ཅིག་ཕན་གྱི་ཡོད་རེད། དེ་ཕན་གྱི་ཡོད་པ་ཡིན་དུས་བཅོམ་ལྡན་འདས་ཀྱིས་དེ་འགྲིག་ཤག་གསུང་གི་རེད་མ་གཏོགས་དེ་ཡིན་ནི་དགག་པ་སྐྱོན་ཡ་མེད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མ་ལོག་ལ་མཐུན་པོ་བྱེད་ཡ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད་ཤག། གཞན་ཆོས་ལུགས་ཀྱི་ཐོག་ནས་ཨེ་ནི་འཁྲུག་པ་བརྒྱབ་བསྡད་ཡ་འདྲ་བོ་ད་དེ་ཚོའི་གྲས་ཧ་ཅང་སེམས་སྐྱོ་བོ་རེད། ལྷག་པར་ཨེ་ནི་ཆོས་ལུགས་གཅིག་གྱུར་གཅིག་གི་ནང་ནས་དཔེར་ན་ཡེ་ཤུ་གཅིག་གྱུར་གཅིག་གི་ནང་ནས་ཨེ་ནི་ཅིག་པྲོ་ཊེ་སི་ཊན་ཟེར་ཡ་དང་ཅིག་ཁེ་ཐོ་ལིག་ཟེར་ཡ་བར་ལ་ཡང་ཅིག་འཁྲུག་པ་བརྒྱབ་བསྡད་ཡ་བཟོ་འདྲ་བོ། ཁ་ཆེ་ནང་ལ་ཆ་བཞག་ན་ཅིག་སུ་ནི་དང་ཤི་ཡ་ཟེར་དེ་ཚོའི་བར་ལ་ཡང་ཅིག་འཁྲུག་པ་བརྒྱབ་བསྡད་ཡ་བཟོ་འདྲ་བོ། ད་དེ་ཚོའི་གྲས་ཨེ་ནི་ཧ་ཅང་གི་ད་ག་ཟུག་རེད། ཅིག་གང་ལྟར་བསམ་བློ་སྒོ་སུ་དོག་དྲགས་པ་རེད། ས་ང་ཚོ་འཆམ་པོ་བྱེད་ཡ་ཟེར་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག། དེ་ཙམ་དུ་མ་ཟད་པའི་ཆོས་ལུགས་མེད་མཁན་ཆོས་ལ་དགག་པ་རྒྱག་མཁན་གྱི་མི་ཅིག་ཡིན་པ་ཡིན་ན་ཡང་ང་ཚོ་དེ་ལ་ཡ་ཁོ་གུས་བརྩི་བྱེད་ཡ་རེད། ཁོ་རང་གི་ཁམས་དང་མོས་པའི་དབང་གིས་ཨེ་ནི་ཆོས་ལ་ཡ་དད་པ་བྱེད་རྒྱུ་ཕར་བཞག་ནས་ད་སྐྱོན་ལ་བལྟས་བྱས་དགག་པ་རྒྱག་གི་ཡོད་རེད། ཁོ་རང་ཁོ་རང་རང་དབང་ཅིག་བཞག་བཞག་རྒྱུ་རེད་མ་གཏོགས་དེ་ཁོ་སྤྲང་པོ་ཁྱོད་ར་ལོག་ལྟ་ཅན་རེད་ཁྱོད་ཕར་རྒྱུགས་ཟེར་ནས་བཤད་ཡ་མིན་པ་རེད། མི་གཅིག་པ་རེད། འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་ང་ཚོ་ཁྱིམ་ཚང་གཅིག་གི་མི་རེད། མཐུན་པོ་བྱེད་ཡ་དེ་གལ་ཆེན་པོ་འདུག་བ། ད་དེ་འདྲ་འདྲ་བའི་ཆོས་བརྒྱུད་མི་འདྲ་བ་མང་པོ་ཡོད་པའི་ནང་ནས། ནའོ། སྡོམ་རོབ་བརྒྱབ་ནས་བཤད་པ་ཡིན་ན་འཛམ་བུ་གླིང་འདི་སྒང་གི་ལྟ་གྲུབ་ཡོད་བསྡད་པའི་ཆོས་བརྒྱུད་མི་འདྲ་བ་དེའི་དེ་ནང་ལོགས་ལ་ཡ། ཨེ་ནི། འཇིག་རྟེན་བཀོད་པ་པོ། རྟག་པ་རང་བྱུང་གི་སྐྱེས་བུ་འདོད་མཁན་གྱི་ཆོས་བརྒྱུད་གཅིག། ཨེ་ནི། རྟག་པ་རང་བྱུང་གི་སྐྱེས་བུ་མི་འདོད་པ། གང་ལྟར་ཅིག་རྒྱུ་དང་འབྲས་བུ་དེ་འདྲའི་ཅིག་ད་ལས་དང་འབྲས་བུའི་ཐོག་ནས་ཨེ་ནི། ཅིག་འགྱུར་བ་སྣ་ཚོགས་དེ་རིགས་ཡོང་གི་ཡོད་པ་འདོད་མཁན་གཅིག། སྡོམ་རོབ་དེ་མི་འདྲ་བ་དེ་འདྲ་ཅིག་ད་སྡེ་ཚན་གཉིས་ཀྱི་བཟོ་འདྲ་ཞིག་འདུག་ག། འཇིག་རྟེན་བཀོད་པ་པོ་འདོད་མཁན་གཅིག་དང་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གཅིག། ད་འཇིག་རྟེན་བཀོད་པ་པོ་མི་འདོད་མཁན་དེ་ནང་ལས་ཡང་། རྟག་གཅིག་རང་དབང་བའི་བདག་ཟེར་ཡ་ཅིག་འདོད་མཁན་གཅིག་མི་འདོད་མཁན་གཅིག། ད་སངས་རྒྱས་པའི་ཆོས་དེ་ཨེ་ནི་འཇིག་རྟེན་བཀོད་པ་པོ་ཡིས་མི་འདོད་པ་རེད། ཨེ་ནི་རྟག་གཅིག་རང་དབང་ཟེར་ཡག་གི་བདག་འགྱུར་བ་མེད་དེ་ངས་དེ་འདྲས་ཀྱི་བདག་ཅིག་མི་འདོད་པ་རེད། དེའི་དེ་གི་རྒྱུ་མཚན་གཙོ་བོ་རུ་དེ་རྩ་བ་ཐུག་ས་ག་པར་ཐུག་གི་རེད་ལབ་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ལྟ་བ་དེ་རྟེན་འབྱུང་གི་ལྟ་བ་ཟེར་ཡག་དེ་ཡིན་པ་རེད། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་དེ། ནམ་རྒྱུན་ངས་དེ་ཞུས་བསྡད་ཀྱི་ཡོད། སངས་རྒྱས་ཀྱི་ཆོས་དེ་ཨ་ནི་སྙིང་པོ་ཚུར་བསྡུས་པ་ཡིན་ན་ལྟ་བ་དང་སྤྱོད་པ་གཉིས་བྱས། ལྟ་བ་རྟེན་འབྱུང་གི་ལྟ་བ། སྤྱོད་པ་འཚེ་བ་མེད་པ། འོ་ད་དེ་སངས་རྒྱས་ཀྱི་ད་ཆོས་དེ་ཟེར་ན་དེ་འདྲ་ཅིག་ཡིན་པ་རེད། སྤྱོད་པ་འཚེ་བ་མེད་པ་ཟེར་བསྡད་ཡ་དེ་ཆོས་ལུགས་གཞན་དག་ཚོའི་ཐོག་ནས་དཔེར་ན་ལྷག་པར་ཇེན་གྱི་དཔེར་ན་ཆོས་ལུགས་འདྲ་པོ་ཆ་བཞག་ན་ད་ཧ་ལས་པའི་འཚེ་བ་མེད་པའི་ད་ཅིག་ལྟ་སྤྱོད་ཧ་ལས་པ་ཅིག་ཡོད་པ་རེད། དེ་ལྟར་སངས་རྒྱས་པའི་ཙ་དེ་འདྲ་ཡིན་དུས་ཆོས་ལུགས་ཚང་མའི་ནང་ལོགས་ལ་ཡ་ཅིག་བཟོད་པ་ཨེ་ནི་ཅིག་ཆོག་ཤེས། ད་ག་ནང་བཞིན་གྱི་བོད་ཀྱི་ཨེ་ནི་རང་ཁྲིམས་རང་སྲུང་བྱེད་ཡ། ཨེ་ནི་བྱམས་པ་དང་སྙིང་རྗེ་དང་འོ་དེ་ཚོའི་ཉམས་ལེན་ད་ལྟ་གྲུབ་ཡོད་བསྡད་པའི་ཆོས་བརྒྱུད་ཚང་མའི་ནང་ལོགས་ལ་ཉམས་ལེན་དེ་ཡིན་དེ་བཤད་ཀྱི་ཡོད་རེད། རེད་དེ་ད་སངས་རྒྱས་ཀྱི་ཆོས་ནས་སྙིང་རྗེ་གསུངས་བསྡད་ཡ་དེ། དེ་འཚེ་བ་མེད་པ་གསུངས་བསྡད་ཡ་དེ་རྩ་བ་ཨེ་ནི་སྙིང་རྗེ། སྙིང་རྗེ་དེ་ཡ་རྒྱ་ཆུང་ཆུང་ཞིག་མ་ཡིན་པ། ཨེ་ནི་སེམས་ལྡན་མཐའ་དག་ལ་ཡ་ཨེ་ནི་སྡུག་བསྔལ་འབྲལ་འདོད་ཀྱི་བློ། དེ་འདྲས་ཀྱི་ད་སྙིང་རྗེའི་བློ་སྦྱང་ཡ་ཅིག་དང་། ད་དུང་སྙིང་རྗེ་སངས་རྒྱས་ཀྱི་ཆོས་ཀྱི་དཔེ་ཁྱད་ཆོས་ངོ་མ་རུ་བཤད་ཡོང་དུས་ཙང་ནས་གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་ཨེ་ནི་བློ་དེ་ཙམ་མ་ཡིན་པ་གཞན་གྱི་སྡུག་བསྔལ་སེལ་ཡག་གི་སྙིང་སྟོབས་འདྲེན་ཡོང་མཁན་གྱི་སྙིང་རྗེ་རྨད་དུ་བྱུང་བ་དེ་འདྲ་དེ་ད་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་ཆགས་བསྡད་ཀྱི་ཡོད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་སྤྱོད་པ་འཚེ་བ་མེད་པ་ཟེར་ཡ་དེ་རྩ་བ་སྙིང་རྗེ་དང་འབྲེལ་ནས་སྙིང་རྗེའི་བསམ་པས་ཨེ་ནི་ལུས་ངག་གི་སྤྱོད་ལམ་ཐོན་བསྡད་ཡ་དེ་ཡིན་དེ་འཚེ་བ་མེད་པའི་སྤྱོད་པ་རེད། བརྣག་སེམས་གནོད་སེམས་འཁོན་འཛིན་ཞེ་སྡང་དེ་འདྲས་ཀྱི་བསམ་པའི་ཐོག་ནས་ཐོན་བསྡད་པའི་ལུས་ངག་གི་སྤྱོད་པ་དེ་ཡིན་དེ་འཚེ་བའི་སྤྱོད་པ་རེད། ས་དེ་འདྲས་ཡིན་དུས་འཚེ་བ་མེད་པའི་སྤྱོད་པ་ཟེར་ཡ་དེ་རྩ་བ་དེ་སྙིང་རྗེའི་བསམ་པ་ལ་ཡ་ད་ཉམས་ལེན་བྱེད་ཡ། གཙོ་བོ་བྱས་བྱས། དེ་ལ་ཉམས་ལེན་བྱེད་ཡ་ཉམས་ལེན་གྱི་མཐིལ་དུ་བཟུང་དགོས་ཡ་བྱེད་དུས་ཙང་ནས་སྤྱོད་པ་འཚེ་བ་མེད་པ་དེ་རང་ཤུགས་ཀྱིས་ཡོང་བསྡད་ཡ་ཅིག་ཡིན་པ་རེད། ད་སྙིང་རྗེ་ཉམས་ལེན་བྱེད་དགོས་ཡ་དེ་ག་རེ་ཟེར་ལབ་ན། ཨ་ནི་རྟེན་འབྱུང་གི་ལྟ་བ་ཟེར་ཡ་དེ་ཐོག་ནས་ཨ་ནི་འགྲེལ་བཤད་དེ་སླེབས་ཀྱི་ཡོད་རེད། གང་ལྟར་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་གི་ རྒྱུ་འབྲས་ཀྱི་རྟེན་འབྱུང་གསུངས་ཡོང་གི་ཡོད་པ་ཡིན་དུས་ཙང་ནས་འཇིག་རྟེན་བཀོད་པ་པོའི་ཨེ་ནི་རྣམ་གཞག་དེ་བདེ་པོ་ཡོད་མ་རེད། ད་ག་ནང་བཞིན་གྱི་ཨེ་ནི་བདེ་སྡུག་ལོངས་སྤྱོད་མཁན་གྱི་ཨེ་ནི་ད་གང་ཟག་གམ་རེད་བ། སེམས་ཅན་སོ་སོ་ཆ་བཞག་ནས་གང་ལྟར་ཅིག་འགྱུར་བ་མེད་པའི་ཨེ་ནི་ཅིག་རྟག་གཅིག་རང་དབང་ཅིག་བཤད་པ་ཡིན་ནའི་ཁོ་བདེ་པོ་ཡོད་མ་རེད། ས་རྟེན་འབྱུང་གི་ལྟ་བ་འདིའི་ངོས་ནས་གཟིགས་ཡོང་དུས་ཙང་ནས་ཨེ་ནི་གང་ལྟར་ཨེ་ནི་འཇིག་རྟེན་བཀོད་པ་པོའི་རྣམ་གཞག་དེ་དང་ཨེ་ནི་འགྱུར་བ་མེད་པའི་རང་དབང་བའི་ཨེ་ནི་བདག་དེའི་རྣམ་གཞག་དེ་བཞག་ཐབས་མེད་བསྡད་པ་ཅིག་གི་ད་གནས་ཚུལ་དེ་ཡིན་པ་རེད། ད་དེ་འདྲ་ཡིན་དུས་སངས་རྒྱས་ཀྱི་ཆོས་ཟེར་དེ་ཡ་དེ་རྟེན་ཅིང་འབྲེལ་པར་འབྱུང་བའི་ལྟ་བ་དང་འབྲེལ་བའི་ཆོས་ཅིག་མདོར་ན་རྟེན་འབྱུང་གི་ལྟ་བའི་རང་བཞིན་ཅན་གྱི་ཆོས་ལུགས་གཅིག་དེ་སངས་རྒྱས་ཀྱི་ཆོས་ལུགས་ཡིན་པ་རེད།